ད་ཝ་ང་དབང་། ད་ཝ་ང་དབང་། ད་ཝ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། ད་ཝ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། ད་འུ་ང་ཞབས་ཀྱུ་དངུ་ལ་དངུལ། ད་འུ་ང་ཞབས་ཀྱུ་དངུ་ལ་དངུལ། ད་འུ་པ་འགྲེང་བུ་པེ། ད་འུ་པ་འགྲེང་བུ་པེ། ད་འུ་ག་ན་རོ་དགོ་ང་དགོང་། ད་འུ་ག་ན་རོ་དགོ་ང་དགོང་། ད་འུ་ཝ་ང་དབང་། ད་འུ་ཝ་ང་དབང་། ད་འུ་ཝ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། ད་འུ་ཝ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། ད་འུ་ཀ་ར་བཏགས་ཀྲ། ཨོ་མ་རེད་མ་རེད། དགོངས་དག་དགོངས་དག་དགོངས་དག། ད་འུ་ང་ཞབས་ཀྱུ་ངུ་ལ་དངུལ། ད་འུ་ང་ཞབས་ཀྱུ་ངུ་ལ་དངུལ། ད་འུ་པ་འགྲེང་བུ་པེ། ད་འུ་པ་འགྲེང་བུ་པེ། ད་འུ་ག་ན་རོ་དགོ་ང་དགོང་། ད་འུ་ག་ན་རོ་དགོ་ང་དགོང་། ད་འུ་མ་ར་དམར། ད་འུ་མ་ར་དམར། ད་འུ་ཝ་ང་དབང་། ད་འུ་ཝ་ང་དབང་། ད་འུ་ཝ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། ད་འུ་ཝ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། ད་འུ་ང་ཞབས་ཀྱུ་ངུ་ལ་དངུལ། ད་འུ་ང་ཞབས་ཀྱུ་ངུ་ལ་དངུལ། ད་འུ་པ་འགྲེང་བུ་པེ། ད་འུ་པ་འགྲེང་བུ་པེ། ད་འུ་ག་ན་རོ་དགོ་ང་དགོང་། ད་འུ་ག་ན་རོ་དགོ་ང་དགོང་། ཨོ་ཡ། ད་ཀུན་དགའ་དབྱངས་ཅན་ཀློག་དང་། ད་འུ་ཝ་ང་དབང་། ད་འུ་ཝ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། ད་འུ་ང་ཞབས་ཀྱུ་ངུ་ལ་དངུལ། ད་འུ་པ་འགྲེང་བུ་པེ། ད་འུ་ག་ན་རོ་དགོ་ང་དགོང་། ཨོ་གུཌ། ཨོ་ཁེ། ད་སུ་ཀློག་གི། ཨོ་ཡ། རྒྱ་མཚོ་ཀློག་དང་། རྒྱ་མཚོ། ད་འུ་ཝ་ང་། ད་འུ་ཝ་གི་གུ་དབྱི་ང་། ད་འུ་ཝ་གི་གུ་དབྱི་ང་། དབྱིན། དེ་ནས། རྒྱ་མཚོ་ཀློག་དང་ཀློག། ཅི་ཟེར། ཀློག་ཤིག། ཝ་གི་གུ་དབྱི་ང་། དབྱིན། ངུ་ལ་དངུལ། ད་འུ་པ་འགྲེང་བུ་པེ། ད་འུ་ག་ན་རོ་དགོ་ང་། ཨོ་ཁེ། ཡ། ད་ཡིན་ད། ད་སུ་ཡིན། Who is gonna read? ཨོ་ཁེ། ཟླ་སྒྲོན་འོང་། ཟླ་སྒྲོན་ཀློག། ད་འུ་ཝ་ང་དབང་། ད་འུ་ཝ་ཡ་བཏགས་དབྱ་གི་གུ་དབྱི་ང་། དབྱིན། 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 ཨོ་ཁེ། ད་འུ་ང་། ད་འུ་ང་ཞབས་ཀྱུ་ངུ་ལ་དངུལ། ཨོ་གུཌ། ད་འུ་པ་འགྲེང་བུ་པེ། ད་འུ་ག། ག་འུ་ན། ག་འུ་ནོ། ག་འུ་ག་ན་རོ་དགོ་ང་དགོང་། གུཌ། གུཌ། དཔེ་ཡག། ད་སུ་ཡིན། ཡ། བློ་བཟང་ཡིན་པས། ཡ། བློ་བཟང་ཀློག། ད་ཝ་ང་དབང་། ད་པ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། ད་ཝ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། ཨོ། ཡ། ད་པ། ད་ནོ། ད་ཝ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། དེ་ནས། ངུ་ལ་དངུལ། ད་པ་འགྲེང་བུ་པེ། Good. ག་ག་ན་གོ་ང་གོང་། Good. ར་མ། Good. ད་བ་ཡ་བཏགས་ཡ་གི་གུ་ཡི། བ་ཅ། No, I said བ། ད་བ་ཡ་བཏགས་ཡ་གི་གུ་ཡི་ད་ཅིང་། དེ་ལོ་མོ་དེ་ལོ་མོ་དེ་ལོ་མོ་དེ་བློ་བཟང་དེ་ལོ་མོ་དེ། I will tell you next. འུ་དེ་ཡོད་ད་བུ་དེ། ཡིན་ད། ད་བསོད་ནམས་ཆོས་སྒྲོན་ཡ། བསོད་ནམས་ཆོས་སྒྲོན། ཨ་ན་ཚིག་ཅ་ཁྱོད་རང་སྐད་ཆུང་ཆུང་ཤོད། ད་བ་ང་བང་། Oh, good. ད་བ་ཡ་བཏགས་ཡ་གི་གུ་ཡི་ན་ཡིན། ཡ། ད་ང་གུ་ང་ཞབས་ཀྱུ་ངུ་ལ་ངུ། ཡ། ད་བ་པ་དེ་པོ་པེ། ད་ག་ན་རོ་གོ་ང་གོང་། Wow. དཔེ་ཡག་པོ་ཧ་སང་ཡ། ཡ་ད་ཡིན་ད། ད་སུ་ཡིན། ད་ཀུན་དགའ་ཡིན། བསྟན་འཛིན་ལྷུན་གྲུབ་ཡིན་པས། ད་བསྟན་འཛིན་ལྷུན་གྲུབ་ཁྱོད་རང་ལགས། ཡ་བསྟན་འཛིན་ལྷུན་གྲུབ། ད་བ་བ་ང་བང་། ད་བ་བ་ཡ་བཏགས་ཡ་གི་གུ་ཅི་ན་ཅིན། ད་བ་ཡ་བཏགས་ཡ། ད་བ་བ་ཡ་བཏགས་ཡ་གི་གུ་ཡི་ན་ཡིན། ཡ། ད་བ་ང་ཞབས་ཀྱུ་ངུ་ལ་ངུལ། ད་བ་བ་གི་གུ། ད་བ་བ་འགྲེང་བུ་བེ། ད་བ་པ་འགྲེང་བུ་པེ་ར་པ་ར། ད་བ་པ་འགྲེང་བུ་པེ། ད་བ་ག་ན་རོ་གོ་ང་གོང་། Good. Okay. ཕུར་དབང་སྐྱིད་ལགས། ཕུར་དབང་སྐྱིད་ལགས། ད་བ་ང་བང་། ད་བ་ཡ་བཏགས་ཡ་གི་གུ་ཡི་ན་ཡིན། ད་ང་ཞབས་ཀྱུ་ངུ་ལ་ངུ། ད་པ་འགྲེང་བུ་པེ། ད་བ་ད་ག་ན་རོ་གོ་ང་གོང་། Good. དཔེ་ཡག་པོ་བྱུང་། You guys are great. ཧ་སང་ཡ། Okay, read out to me. ད་འདི་རྗེས་ནས་ཀློག་བཞག་ད་བ་མ་ར་མར། ད་བ་མ་ར་མར། ད་བ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ད་བ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། འདི་ནི་ཁྱོད་རང་ཚོ་ཨེ་ཁོ་བྱེད་ཀྱི་སུ་རེད། Not me. ང་མ་རེད། ང་མ་རེད། ཁྱོད་རང་ཚོ་འདི་ཨེ་ཁོ་བྱེད་ཀྱི་འདུག་ང་མ་རེད། ང་མ་རེད། It's in the མ་རེད། ང་ཚོ་ཡིན་ད་སུ་སུ་རེད། It's in. So the དང་པོ་དང་པོ་ང་ཚོ་ད། ཧེ་ལོ། བརྡ་དོན་རེད་མི་འདུག་ཨ། བརྡ་དོན་མ་རེད། བརྡ་དོན་རེད་མི་འདུག་བློ་བཟང་རེད་དེ་ལྟ་བུ། བློ་བཟང་། བློ་བཟང་རེད་མི་འདུག་ཨ། ནི་ང་ཚོ། ཧེ་ལོ། ཀུན་དགའ་དབྱངས་ཅན་རེད། ནི་ཁོ། ཧེ་ལོ། ཁོ། དེ་ནི་ད་གར་ཞིག་རྒྱ་མཚོ་ནི་རེད་མི། ཧེ་ལོ། ཧེ་ལོ། གོ་གི་འདུག་ཨ། ཡ་ལགས། གོ་གི་འདུག་བསྟན་འཛིན་ལྷུན་གྲུབ་ཁྱོད་རང་རེད། བསྟན་འཛིན་ལྷུན་གྲུབ། Can you left Zoom? Can you join again? ཁྱོད་རང་མོ་དེར། Okay, I will call you, okay? རྒན་ལགས། ལ། ཧོ་ཀེ་ཙེ་རོ་ཀེ་ཙོ། ཨ། Hello? བསྟན་འཛིན་ལྷུན་གྲུབ། བསྟན་འཛིན་ལྷུན་གྲུབ། ཧེ་ལོ། Hello. ཨོ་ད་ཡག་པོ་བྱུང་སོང་། ད་ཡག་པོ་བྱུང་སོང་། ཨོ་ཁེ། ཟླ་བོ་མ་ར་མར། ཟླ་བོ་མ་ར་མར། ཟླ་བོ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ཟླ་བོ་པ་ཡ་བཏགས་པྱ་གི་གུ་པྱི་ད། ཟླ་བོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ཟླ་བོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ཟླ་བོ་ཝ་ཡ་བཏགས་ཝྱ་འགྲེང་བུ་ཝྱེ། ཟླ་བོ་ཝ་ཡ་བཏགས་ཝྱ་འགྲེང་བུ་ཝྱེ། ཟླ་བོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། ཟླ་བོ་ཀ་ར་བཏགས་ཀྲ་ཀྲོ་ལ་དཀྲོལ། ཟླ་བོ་མ་ར་མར། ཟླ་བོ་མ་ར་མར། མ་ར་མར། ཟླ་བོ་མ་ར་མར། ཟླ་བོ་མ་ར་མར། ཟླ་བོ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ཟླ་བོ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ཟླ་བོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ཟླ་བོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ཟླ་བོ་ཝ་ཡ་བཏགས། ཟླ་བོ་ཝ་ཡ་བཏགས་ཝྱ་འགྲེང་བུ་ཝྱེ། ཟླ་བོ་ཝ་ཡ་བཏགས་ཝྱ་འགྲེང་བུ་ཝྱེ། ཟླ་བོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། ཟླ་བོ་ཀ་ར་བཏགས་ཀྲ་ལ་དཀྲོལ། ཟླ་བོ་མ་ར་མར། ཟླ་བོ་མ་ར་མར། མ་ར་མར། ཟླ་བོ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ཟླ་བོ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ཟླ་བོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ཟླ་བོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ཟླ་བོ་ཝ་ཡ་བཏགས་ཝྱ་འགྲེང་བུ་ཝྱེ། ཟླ་བོ་ཝ་ཡ་བཏགས་ཝྱ་འགྲེང་བུ་ཝྱེ། ཟླ་བོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། ཟླ་བོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། ཀྲོ་ལ་དཀྲོལ། ཟླ་བོ་ཀ། ཟླ་བོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། ཟླ་བོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། ཟླ་བོ་མ་ར་མར། ཟླ་བོ་མ་ར་མར། ཟླ་བོ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ཟླ་བོ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ཟླ་བོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ཟླ་བོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ཟླ་བོ་ཝ་ཡ་བཏགས་ཝྱ་འགྲེང་བུ་ཝྱེ། ཟླ་བོ་ཝ་ཡ་བཏགས་ཝྱ་འགྲེང་བུ་ཝྱེ། ཟླ་བོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། ཟླ་བོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། ཀྲོ་ལ་དཀྲོལ། ཟླ་བོ་མ་ར་མར། ཟླ་བོ་མ་ར་མར། ཟླ་བོ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ཟླ་བོ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ཟླ་བོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ཟླ་བོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ཟླ་བོ་ཝ་ཡ་བཏགས་ཝྱ་འགྲེང་བུ་ཝྱེ། ཟླ་བོ་ཝ་ཡ་བཏགས་ཝྱ་འགྲེང་བུ་ཝྱེ། ཟླ་བོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། ཟླ་བོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། ཟླ་བོ་མ་ར་མར། ཟླ་བོ་མ་ར་མར། ཟླ་བོ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ཟླ་བོ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ཟླ་བོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ཟླ་བོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག། ཟླ་བོ་ཝ་ཡ་བཏགས་ཝྱ་འགྲེང་བུ་ཝྱེ། ཟླ་བོ་ཝ་ཡ་བཏགས་ཝྱ་འགྲེང་བུ་ཝྱེ། ཟླ་བོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། ཟླ་བོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། ཡ། ད་ཡིན་ད། ད་བསོད་ནམས་ཆོས་སྒྲོན། ཀོ་ཝན་ཅིག། བློ་བཟང་ཡོན་ཏན། བསྟན་འཛིན་ལྷུན་གྲུབ། ཀུན་དགའ་དབྱངས་ཅན། ཨན་བསྟན་འཛིན་ཟླ་སྒྲོན། རྒྱ་མཚོ་བོ་ཚང་། ཨོ་ཁེ། བསོད་ནམས་ཆོས་སྒྲོན་ཀློག། ཟླ་བོ་མ་ར་མར། པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། Good. བ་ཡ་བཏགས་ཡ་ན་མོ་ཡེ། བ་ཡ། I said that. བ་ཡ་བཏགས་ཡ་ན་མོ་ཡེ། Good. དོ་ག་ལ་དོ་ལ་དོལ། Okay, good. ཡང་ཁོང་ཅིག་དོ་མ་ར་མར། དོ་པ་ཡ་བཏགས་པྱ་གི་གུ་ཀྱི་ད་པྱིད། Good. དོ་ག་ར་བཏགས་གྲ་ཞབས་ཀྱུ་གྲུ་ག་དུག་དོ་བ་ཡ་བཏགས་བྱ་འགྲེང་བུ་བྱེ། དོ་ག་ར་བཏགས་གྲ་ན་རོ་རོ་ལ་དོར། Good. བློ་བཟང་ཡིན་ནི། Okay, ད་མ་ར་མར། ད་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ད་ག་ར་བཏགས་གྲ་ཞབས་ཀྱུ་གྲུ་ག་དུག་ད་བ་ཡ་བཏགས་བྱ་འགྲེང་བུ་བྱེ། ད་ག་ར་བཏགས་གྲ་ན་རོ་དོ་ལ་དོག་Ah, that's good. དེ་བློ་བཟང་དཔེ་ཡར་རྒྱས་ཤུགས་ཆེན་པོ་འགྲོ་ཙང་like ཁོ་ཚོ་ཧ་གོ་རོགས། གོ་བ་འཇིག་དང་ཟླ་སྒྲོན་དང་བསོད་ནམས་ཆོས་སྒྲོན་ཚོ། ང་ཚོ་དང་པོ་ཐུག་དུས་བློ་བཟང་གིས་ཡག་པོ་སྦྱོང་རོགས་བྱེད་ཀྱི་མི་འདུག་ད་དེང་སང་ཡག་པོ་སྦྱོང་གི་འདུག་ར། བློ་བཟང་ཡར་རྒྱས་དཔེ་འགྲོ་ཞིག་ཡག་པོ་རེད། Good. ཡང་བསྟན་འཛིན་ལྷུན་གྲུབ། ད་འོ་མ་ར་མར། ད་འོ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ད་འོ་ཀ་ར་བཏགས་གྲ་ཞབས་ཀྱུ་གྲུ་ག་དུག་ད་འོ་བ་ཡ་བཏགས་བྱ་གི་གུ་བྱི། ད་འོ་བ་ཡ་བཏགས་བྱ་འགྲེང་བུ་བྱེ། ད་འོ་བ་ཡ་བཏགས་བྱ། ད་འོ་བ་ཡ་བཏགས་བྱ། འགྲེང་བུ་བྱེ། ད་འོ་བ་ཡ་བཏགས་བྱ་འགྲེང་བུ་བྱེ། ད་འོ་བ་ཡ་བཏགས་བྱ་ག་ནས་སླེབས་འདུག་ལ། ད་འོ་བ་ཡ་བཏགས་བྱ། ལ། ད་འོ་བ་ཡ་བཏགས་བྱ། ད་འོ་བ་ཡ་བཏགས་བྱ། འགྲེང་བུ་བྱེ། Good. ད་འོ་བ་ཡ་བཏགས་བྱ་འགྲེང་བུ་བྱེ། Good. ད་འོ་ཀ་ར་བཏགས་གྲ་ན་རོ་དྲོ་ལ་དྲོལ། Good. ཀུན་དགའ་དབྱངས་ཅན། དོ་མ་ར་མར། དོ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། དོ་ཀ་ར་བཏགས་གྲ་ཞབས་ཀྱུ་གྲུ་ག་དུག་དོ་བ་ཡ་བཏགས་བྱ་འགྲེང་བུ་བྱེ། དོ་ཀ་ར་བཏགས་གྲ་ན་རོ་དྲོ་ལ་དྲོལ། Wow, good. དེ་ཡག་པོ་རེད་ད། ཡང་ད་དེ་ཚོ་ཟླ་སྒྲོན་ལ། དོ་མ་ར་མར། དོ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། དོ་ཀ་ར་བཏགས་གྲ་ཞབས་ཀྱུ་གྲུ་ད་ག། དོ་ཀ་ར་བཏགས་གྲ་ཞབས་ཀྱུ་གྲུ་ག་དུག་དོ་ཀ་ར་བཏགས་གྲ་ཞབས་ཀྱུ་གྲུ་ད་དུག་གྲུ་ག་དུག་འདི་ག་ར་ཟླ་སྒྲོན། འདི་ག་མ་རེད་དེ། དོ་ཀ་ར་བཏགས་གྲ་ཞབས་ཀྱུ་གྲུ་ག་དུག Good. That was two for one. དོ། Two. That's 100 out of 100. དོ། Yeah. དོ། བ། དོ། དོ་བ་ཡ་བཏགས་བྱ། དོ་བ་ཡ། Be quiet. དོ། དོ་ག། What you say? དོ་བ་ཡ་བཏགས་བྱ་འགྲེང་བུ་བྱེ། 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 དོ་བ་ཡ་བཏགས་ ད་བ་ཡ་བཏགས་ཡ། ཡ། ད་བ་ཡ་བཏགས་དྱ། འགྲེང་བུ་དྱེ། དོ་ཀ་ར་བཏགས་དྲ་ན་རོ། དོ་ཀ་ར་བཏགས་དྲ་ན་རོ་དྲོ་ལ་དྲོལ། Good. Okay. ཡ་རྒྱ་མཚོ་ལགས། ད་བོ་མ་ར་མར། ད་བོ་པ་ཡ་བཏགས་དྱི་ད་དྱིས། པ་ཞབས་ཀྱུ་ཀ། པ་ཞབས་ཀྱུ་ཀུ། ག་གུ། མགོ་ནས་ཀློག་དང་། དེ་རྒྱ་མཚོ་མགོ་ནས་ཀློག་ད་བོ་མ་ར་མར། མ་ར་མར། ད་བོ་པ་ཡ་བཏགས་དྱ་གི་གུ་དྱི་ད་དྱིས། འདི་པ་རེད་དོ། རྒྱ་མཚོ་འདི། ད་བོ་པ་ཡ་བཏགས་པྱ་གི་གུ་པྱི་ད་དཔྱིད། ད་བོ་པ་ཡ་བཏགས་པྱ་གི་གུ་པྱི་ད་དཔྱིད། འདི་རྒྱ་མཚོ་འདི་པ་རེད་མི་འདུག་རྒྱ་མཚོ། པ། ད་བོ་པ་ཡ་བཏགས་པྱ་གི་གུ་པྱི་ད་དཔྱིད། པ་ཡ་བཏགས་པྱ་གི་གུ་པྱི་ད་དཔྱིད། Good. དེ་ནི། ད་བོ་པ་ན་རོ། ད་བོ་ཀ་ཞབས་ཀྱུ་ཀུ། ག་དཀུག་ད་བོ་ཀ་ར་བཏགས་དྲ་ཞབས་ཀྱུ་དྲུ་ག་དཀྲུག་ད་བོ་ཀ་ར་བཏགས་དྲ་ཞབས་ཀྱུ་དྲུ་ག་དཀྲུག་ད་བོ་བ་ཡ་བཏགས་བྱ་འགྲེང་བུ་བྱེ། ད་བོ་བ་ཡ་བཏགས་བྱ་འགྲེང་བུ་བྱེ། ད་བོ་ཀ་ར་བཏགས་དྲ་ན་རོ་དྲོ་ལ་དཀྲོལ། ད་བོ་ཀ་ར་བཏགས་དྲ་ན་རོ། དྲོ་ལ་དཀྲོལ། དྲོ་ལ་དཀྲོལ། ད་བོ་མ་ར་མར། དེ་ཅི་ད། ད་བོ་མ་ར་མར། ད་བོ་པ་ཡ་བཏགས་པྱ་གི་གུ་པྱི་ད་དཔྱིད། ད་བོ་པ་ཡ་བཏགས་པྱ་གི་གུ་པྱི་ད་དཔྱིད། ད་བོ་ཀ་ར་བཏགས་དྲ་ཞབས་ཀྱུ་དྲུ་ག་དཀྲུག་ད་བོ་ཀ་ར་བཏགས་དྲ་ན་རོ། ད་བོ་ཀ་ར་བཏགས་དྲ་ཞབས་ཀྱུ་དྲུ་ག་དཀྲུག་ད་བོ་ཀ་ར་བཏགས་དྲ་ཞབས་ཀྱུ་དྲུ་ག་དཀྲུག་ཟླ་སྒྲོན་ཁྱོད་རང་མིའུཊ་བྱེད་དང་ཟླ་སྒྲོན། ད་བོ་བ་ཡ་བཏགས་བྱ་འགྲེང་བུ་བྱེ། ད་བོ། ཀ་ར་བཏགས་དྲ་ན་རོ་དྲོ་ལ་དཀྲོལ། ད་བོ་མ་ར་མར། ད་བོ་མ་ར་མར། ད་བོ་པ་ཡ་བཏགས་པྱ་གི་གུ་པྱི་ད་དཔྱིད། རྒན་ལགས་མགོ་ནས་ལབ། ད་བོ་པ་ཡ་བཏགས་པྱ་གི་གུ་པྱི་ད་དཔྱིད། ད་བོ་པ་ཡ་བཏགས་པྱ་གི་གུ་པྱི་ད་དཔྱིད། ད་བོ་ཀ་ར་བཏགས་དྲ་ཞབས་ཀྱུ་དྲུ་ག་དཀྲུག་ད་བོ་ཀ་ར་བཏགས་དྲ་ཞབས་ཀྱུ་དྲུ་ག་དཀྲུག་ད་བོ་བ་ཡ་བཏགས་བྱ་འགྲེང་བུ་བྱེ། ད་བོ་བ་ཡ་བཏགས་བྱ་འགྲེང་བུ་བྱེ། ད་བོ་ཀ་ར་བཏགས་དྲ་ན་རོ་དྲོ་ལ་དཀྲོལ། ད་བོ་ཀ་ར་བཏགས་དྲ་ན་རོ་དྲོ་ལ་དཀྲོལ། ད་བོ་མ་ར་མར། ད་བོ་མ་ར་མར། ད་བོ་པ་ཡ་བཏགས་པྱ་གི་གུ་པྱི་ད་དཔྱིད། ད་བོ་པ་ཡ་བཏགས་པྱ་གི་གུ་པྱི་ད་དཔྱིད། ད་བོ་ཀ་ར་བཏགས་དྲ་ཞབས་ཀྱུ་དྲུ་ག་དཀྲུག་ད་བོ་ཀ་ར་བཏགས་དྲ་ཞབས་ཀྱུ་དྲུ་ག་དཀྲུག་ད་བོ་བ་ཡ་བཏགས་བྱ་འགྲེང་བུ་བྱེ། ད་བོ་བ་ཡ་བཏགས་བྱ་འགྲེང་བུ་བྱེ། ད་བོ་ཀ་ར་བཏགས་དྲ་ན་རོ་དྲོ་ལ་དཀྲོལ། ད་བོ་ཀ་ར་བཏགས་དྲ་ན་རོ་དྲོ་ལ་དཀྲོལ། ཡ་ད་ཀློག་དང་རྒྱ་མཚོ་ཀློག་དང་། ད་བོ་མ་ར་མར། ད་བོ་པ་ཡ་བཏགས་བྱ་གི་གུ་བྱི་ད་དཔྱིད། ད་བོ་ཀ་ར་བཏགས་དྲ་ཞབས་ཀྱུ་དྲུ་ག་དཀྲུག་ད་བོ་བ་ཡ་བཏགས་བྱ་འགྲེང་བུ་བྱེ། ད་བོ་ཀ་ར་བཏགས་དྲ་ན་རོ་དྲོ་ལ་དཀྲོལ། ཨོ་ཀེ། ད་ཡག་པོ་བྱུང་། ད་འདི་ཡིན་ད་ང་ཚོ་འདི། འདི་ཁྱོད་རང་ཚོ་ཤེས་ཚར་བའི་སྐད་ཆ་འདུག་རེད་ད་ཁྱོད་ཚོ། བ་ར་བར། བར། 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 ད་བོ་བ་ར་བར། ད་བོ་བ་ར་བར། ད་འདི་ཁྱོད་རང་ཚོ་ཧོམ་ཝོརཀ་གི་ད་དེ་རྒན་ལགས་འདི་ནང་བཅུག་ཁྱོད་རང་ཚོ་ད་ལྟ་ལྟ་ཀླད་ཀྱི་དེ་ལྟ་ཧ་གོ་སོང་། ཁོ་ཚོ། ཁྱོད་རང་ཚོ་ཀླད་ཀྱི་དེ་ལྟ་ལོ་ཧོམ་ཝོརཀ་དེ། རྒན་ལགས། ལ། ལ། Yeah, you already posted it? སུ་ས་སླེབས་ལ་ལག་པ་བརྐྱངས་ཏེ་སུ་སུ་ས་སླེབས། ཟླ་སྒྲོན་ས་སླེབས་དོ། ཁོ་སི། བ་ར་བ། དོ་བ་ར་བ། ཁོ་ལོ་ཆུ་ལྡན་ས་སླེབས་སེ། ཧོ་མོ། དེ་དང་། I see homework. I see homework. Me too. ཀུན་དགའ་མཐོང་མ་སོང་། ཀུན་དགའ་མཐོང་སོང་། Okay, good. རྒྱ་མཚོ་མཐོང་མ་སོང་། ཨ་ནི་བསྟན་འཛིན་ལྷུན་གྲུབ་མཐོང་དེ། ད་ལྟ་རང་གཅིག་སླེབས། ཨོ་ད་ལྟ་རང་གཅིག་སླེབས་སོང་། ཨོ་དེ། དེ་གོང་ལ་ཡོད། ཨོ་བསྟན་འཛིན་ལྷུན་གྲུབ་འདི་ན་ལོས་ད་ཧ་ལོ་ལ་ད་ཨོ་དེ་གང་གཅིག་ཡི་གེ་ཞིག་བཏང་འདུག་ཡ་གི་ལ། ཨོ། This is your homework, okay? Okay. རྒྱ་མཚོ་སླེབས་མ་སོང་། རྒྱ་མཚོ་སླེབས་སོང་། Homework. ཅར་ནང་ལྟ་དང་ང་ཚོ་གི་ཅར་ནང་། རྒྱ་མཚོ་སླེབས་སོང་རྒྱ་མཚོ། དེ་ནས་ག་ནས་རེད་སོང་། རྒྱ་མཚོ་ཁྱོད་རང་སླེབས་ཡོད་རེད་ཅར་ནང་ལ། རྒྱ་མཚོ་ཁྱོད་རང་ཡག་པོ་ལྟ། ནས་རྒྱ་མཚོ་ཁྱོད་རང་སླེབས་འདུག་ཨ། ཅར་པར་ཊི་སི་པེ་ཊི་འོ་ལེ། ནས་ཅར་ནང་སླེབས་འདུག་ཨ། འདི་རྒྱ་མཚོ་ཁྱོད་རང་ཅར་ནང་འདུག་ཨ། Say meeting. བ་ར་བར། བ་ར་བར། དེ་དང་པོ་རྒན་ལགས་གཅིག་ཀློག་ཨ་ནི་ཁྱོད་རང་ཚོ་ཡག་པོ་ལྟ། ཆེ་བ་ཌི་ཕ་རེན་སི་ཧ་གོ་སོང་། ཌི་ཕ་རེན་སི་ག་རེ་སླེབས་ཀྱི་འདུག་ལྟ། གོ་སོང་། ཧ་གོ་སོང་ངས། What happened to the I don't know. བ་ར་བར། བ་ར་བར། ཁྱོད་རང་ཚོ་མ་ཀློག་ལེ། རྒན་ལགས་ཀྱིས་ཀློག་ཧ་གོ་སོང་། ཁྱོད་རང་ཚོ་ཀློག་མི་དགོས། ཧ་གོ་སོང་། བ་ར་བར། ད་བ་ར་བར། བ་ང་བང་། ད་བ་ང་བང་། བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། ད་བ་ཡ་བཏགས་ཡ་གི་གུ་ཡི་ན་ཡིན། བ་ར་བཏགས་བྲ་ལ་བྲལ། ད་བ་ར་བཏགས་ར་ལ་རལ། མ་ར་མར། ད་བ་མ་ར་མར། བ་ར་བར། ད་བ་ར་བར། བ་ང་བང་། ད་བ་ང་བང་། བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། ད་བ་ཡ་བཏགས་ཡ་གི་གུ་ཡི་ན་ཡིན། བ་ར་བཏགས་བྲ་ལ་བྲལ། ད་བ་ར་བཏགས་ར་ལ་རལ། མ་ར་མར། ད་བ་མ་ར་མར། བ་ར་བར། ད་བ་ར་བར། བ་ང་བང་། ད་བ་ང་བང་། ད་བ་ཡ་བཏགས་ཡ་གི་གུ་ཡི་ན་ཡིན། མ་རེད་མ་རེད། ད་བ་ཡ་བཏགས་ཡ་གི་གུ་ཡི་ན་ཡིན། བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། བ་ར་བཏགས་བྲ་ལ་བྲལ། ད་འོ་བ་ར་ད་ལ་རེལ། མ་ར་མར། ད་འོ་མ་ར་མར། ད་ཀློག་དུ་སུས་ཀློག་སུས་ཀློག་ཡིན་པས། གཅིག་ཀློག་ཨོ་ཀེ། ད་དེ་རིང་བློ་བཟང་གཅིག་ཀློག་ཆོག་ཡང་བློ་བཟང་ཀློག་པ་རམ། པ་ར་པམ། ད་ཝན་ར་རམ། ད་ང་། པ་རོ། པ་ང་ར་ངམ། བློ་བཟང་འདིར་ད་པ་ར་པར། པ་ར་པང་། ཤོ་ལ་བློ་བཟང་འུར་འུར་རྒྱག་ད་འུར་རྒྱག་ཡིན་ད། པ་ར་པར། པ་ར་པར། ད་ལོ། ད་བ་བར། ད་བ། ད་བ་རར། ད་ཡག་པོ་བྱུང་སོང་། བློ་བཟང་ཡག་པོ་བྱུང་སོང་། ཨོ་ཁེ། ད་སུས་ཀློག་གི། ཡང་རྒྱ་མཚོ་ཀློག་དང་རྒྱ་མཚོ། ཀུན་དགའ་དབྱངས་ཅན་གྱིས་ཀློག་ཤེས་ཟེར་ཁ་ཤས། པ་ར་པར། ད་འོ་བ་ར་བར། དེ་ད་འོ་བ་ར་བར་མ་ར། ད་འོ་བ་ར་བར། ཧ་གོ་སོང་། པ་ང་པང་། ད་འོ་བ་ང་བང་། བ་ར་བར། ཨོ་ཁེ། I will teach you later. འདི་རྗེས་ལ་བསླབ་བོ། ཁྱོད་རང་ཚོ་ཧ་གོ་སོང་། འདི་ཁྱོད་རང་ཚོ་བྲིས་ནས་བཞག་ལོ། ཧ་གོ་སོང་། ལ། པ་ར་པར། ད་འོ་བ་ར་བར། ད་འོ་བ་ར་བར། ད་འོ་བ་ར། ད་འོ་བ་ར་བར། ནི། པ་ར་པར། ད་འོ་བ་ར་བར། པ་ང་པང་། པ་ང་པང་། ད་འོ། ད་འོ་བ་ང་བང་། Good. དེ་ནས། ད་འོ་ཡ་གི་གུ་ཡི་ན། བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། ཨོ་ཁེ། གང་ཡོད་མ་རེད། འདི་མ་ཤེས་ན་གང་ཡོད་མ་རེད། དེ་ལ་རྗེས་ལ་ཧ་གོ་སོང་། I will teach you. རྗེས་ལ་སློབ་ཚན་གཞན་པ་དེ་ཧ་གོ་སོང་། ཧ་གོ་སོང་། I'm so tired. I'm tired. Now I want to have a break in here. Bleh. Okay, Ben. Then bye. See you. Bye. Next week. Bye. Have fun. Bye. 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 Have fun. Bye. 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 Bye, རྒན་ལགས། ཐུགས་རྗེ་གནང་། ད་རེས་འོང་ཡ། Bye bye. Bye. Bye bye. ད་རེས་bye bye.